ནོར་༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་གོ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཚོའི་འཛིན་གྲྭ་གསུམ་པ་དང་བཞི་བ་སློབ་མ་ཁག་ཅིག་ནས་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འབུལ་ལམ་ཞུ་རྒྱུ། དང་པོ། ཁྱེད་ཉིད་འགྲོ་བ་མི་ཞིག་ཡིན་པ་ཆ་ནས་གོམ་པ་གང་ཉིད་མི་ཞིག་ཡིན་པ་ཆ་ནས་འགྲོ་བ་མི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་དཔེར་ན། བྱམས་སྙིང་རྗེ་འཁོན་འགྲས་མེད་པའི་བཟོད་པ། འདོད་ཆུང་ཆོག་ཤེས་ཚུལ་ཁྲིམས་སོགས་གང་ཐུབ་གཏོང་གནང་རྒྱུ་དང་དེ་ནི་མི་སྒེར་དང་ཁྱིམ་ཚང་སྤྱི་ཚོགས་ཆེད་དུ་བདེ་སྐྱིད་འབྱུང་བའི་གཞི་རྩ་ཡིན་པར་བཤད། གཉིས་པ། ཁོང་ནི་ཆོས་པ་ཞིག་ཡིན་པ་ཆ་ནས་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་དེ་ཡིན་ཞིང་ཆོས་ལུགས་འདྲ་མིན་ལ་ལྟ་བ་དང་གྲུབ་མཐའ་འདྲ་མིན་ཡོད་ཀྱང་། བྱམས་པ་དང་། བརྩེ་བ། བཟོད་སྒོམ། ཆོག་ཤེས་ཚུལ་ཁྲིམས་བཅས་ཀྱི་བསླབ་བྱ་ཉམས་སུ་ལེན་པར། ཆོས་ལུགས་ཚང་མ་གཅིག་མཚུངས་ཡིན་པ་མ་ཟད། མི་ཚེ་བདེ་སྐྱིད་ཀྱི་ལམ་དེར་ཁྲིད་པའི་ནུས་པའང་གཅིག་མཚུངས་ཡིན་པ་ཤེས། གསུམ་པ། ཁོང་ཉིད་བོད་པ་ཞིག་ཡིན་པ་དང་ཏཱ་ལའི་བླ་མའི་མཚན་གནས་ཡོད་པ། མགོན་པོ་གང་ཉིད་བོད་པ་ཞིག་ཡིན་པ་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་དེ་དང་བོད་ཀྱི་གྲངས་ཅན་གྱི་ཁོར་ཡུག་སོགས་མི་ཉམས་རྒྱུན་འཛིན་གནང་རྒྱུ། བཞི་པ། ཁོང་ནི་རྒྱ་གར་ཉེ་རབས་ཀྱི་རིག་གཞུང་གི་རྗེས་འབྲང་པ་ཞིག་ཡིན་པ་ཆ་ནས་རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པའང་ཚད་པའི་རྣམ་གཞག་ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྤྱི་དོན་གྱི་ཤེས་ཡོན་ལམ་ལུགས་དང་མཉམ་འབྲེལ་གྱིས་རྒྱ་གར་ནང་བསྐྱར་གསོ་བྱས་ཏེ་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་འཛུགས་སྐྲུན་བྱེད་ཐབས་པར་ཞུགས་གནང་གི་ཡོད་ཅེས་སོ།